པ་ཀུན་ཏུ་ལ་ཡང་བཟོད་པ་བསྟེན་པར་བྱ་དགོས་རེད། རེད་སོང་། འོ་དེ་བཞིན་སྔགས་པས་ཟེར་དུས་ག་ལ་ཡང་སྔགས་པས་ཟེར་དུས་འཕགས་པའི་སྐྱེ་བོ་རྣམས་ཀྱིས་བཟོད་པ་བསྟེན་པ་ཡིན་ན་ཞེ་དྲག་ཡག་པོ་འདུག་སྔགས་པར་འཇུག་གི་ཡོད་རེད་བ། སྔགས་པར་མཛད་པ་ཡིན་སོང་ཙང་བྱས་ཙང་ང་རང་ཚོའི་གི་ངོས་ནས་རྟག་ཏུ་ག་སུ་མྱུར་བསྟེན་བྱ་ཟེར་དུས་མྱུར་བ་ཉིད་དུ་ཅིག་ཁོང་ཁྲོ་ལངས་ངེས་ལས་སུ་ལམ་སང་པ་བཟོད་པ་བསྟེན་བྱས་ནས་བཟོད་པའི་ཉམས་ལེན་བྱས་ནས་བཟོད་པ་སྒོམ་བྱས་ནས་དེ་ཡང་དུས་དང་རྣམ་པ་ཀུན་ཏུ་ལ་ཡང་དེ་འདྲའི་གི་ཕ་གྲ་སྒྲིག་ཡོད་པའི་ཐོག་ནས་བཟོད་པ་ཉམས་ལེན་བྱེད་དགོས་རེད་དེ་ལབ་ཤག་དེ་ནས་བཟོད་པའི་དབྱེ་བ། ད་འདི་ལོག་ཤག་འགྲིག་གི་འདུག་བཟོད་པའི་དབྱེ་བ་དེ་ལ་འཇིག་རྟེན་ལས་འདས་པའི་བཟོད་པ་དང་འཇིག་རྟེན་པའི་བཟོད་པ་གཉིས་ཡོད་རེད་ད། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཤར་དབུས་ཀྱང་གསུངས་མི་ཡོད་ནི་དེ་ནི་འཇིག་རྟེན་པའོ། སྨྲས་པ་ཡིན་པས་དེ་ཉིད་སངས་རྒྱས་ཀྱི་འཇིག་རྟེན་འདས་པའི་ཕ་རོལ་ཕྱིན་གྱིས་བསྟན། ད་བཟོད་པ་དེ་ལ་ཡང་འཁོར་གསུམ་ག་སོ་འཁོར་གསུམ་མི་དམིགས་པ་གི་རྒྱས་མ་བཏབ་པ་བྱས་ནས་བདེན་འཛིན་གྱི་དམིགས་པ་དང་བཅས་པ་ཟེར་ན་བདེན་འཛིན་གྱིས་བཅིངས་པ་ཡིན་ན་དེ་ལྟ་བུའི་བཟོད་པ་དེ་ག་རེ་ལབ་སོང་། འཇིག་རྟེན་པའི་གི་བཟོད་པ་རེད། འཁོར་གསུམ་མི་དམིགས་པ་གི་རྒྱས་བཏབ་ནས། འོ་འདུག་ཟེར་དུས། ག་རེ་འདོད་དུས་ན་བདེན་འཛིན་གྱི་དམིགས་པ་ཞི་བའི་གི་ཐོག་ནས་ཨ་ནི་བཟོད་པ་བསྒོམ་པ་ཡིན་ན་ཨ་ནི་དེ་བཟོད་པ་དེ་ལ་ག་རེ་ལབ་སོང་། འཇིག་རྟེན་ལས་འདས་པའི་གི་བཟོད་པ་ལབ་གི་རེད། དེ་ནས་ས་བཅད་བཞི་པ་ག་རེ་རེད་ཤག་ས་དེར་འབྱུང་བའི་དག་པའི་ཡོན་ཏན་གཞན་བསྟན་པ། ད་ལྟ་ང་ཚོ་ས་གསུམ་པའི་སྐབས་དུ་ལ་གཙོ་བོ་བཟོད་པའི་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་གསུངས་པ་རེད་བ། དེ་མ་ཚད་པའི་གི་ཡོན་ཏན་གཞན་དག་ཡང་ཐོབ་ཀྱི་རེད། ཡོད་རེད་ཅེས་དང་། ཡོན་ཏན་གཞན་དག་ག་རེ་ཡོད་རེད་ཟེར་ན་ས་དེར་རེད་ཟེར་དུས་ས་གསུམ་པ་བ་དེ་ལ་ཡང་རྒྱལ་སྲས་ཀྱི་བསམ་གཏན་ད་བསམ་གཏན་བཞི་དང་དངོས་གཞི་དང་ནི་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར། དེ་བཞིན་རྟག་ཏུ་འཇིག་རྟེན་པ་ཡིས་ནི། འདོད་པའི་འདོད་ཆགས་འཇོམས་པར་ནུས་པར་འགྱུར། ད་འདི་པ་ཀློག་བཞག་འགྲིག་གི་འདུག་དགོངས་པ་རེད། ས་གསུམ་པ་བ་དེར་རྒྱལ་སྲས་དེ་ལ་བཟོད་པའི་གི་ཕར་ཕྱིན་དག་པ་དེ་བཞིན་དུ། བསམ་གཏན་དང་པོ་ལ་སོགས་པའི་བསམ་གཏན་བཞི་དང་། དེ་བཞིན་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། གར་ཅི་ཡང་མེད་ཀྱི་སྐྱེ་མཆེད་སྲིད་རྩེ། དེ་གཟུགས་མེད་པའི་གི་སྙོམས་འཇུག་བཞི་དང་། ཨ་ནི་བྱམས་པ་དང་སྙིང་རྗེ་དང་ད་ཚད་མེད་བཞི་དེ་རེད་བ། བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་བཞི་ཡང་ཡོད་རེད། ད་དངོས་གཞི་ལྔ་དེ་རེད། རྫུ་འཕྲུལ་གྱི་དངོས་གཞི། སྣ་ཡི་དངོས་གཞི། གཞན་སེམས་ཤེས་པའི་དངོས་གཞི། སྔོན་གནས་རྗེས་དྲན་གྱི་དངོས་གཞི། ལྷ་ཡི་མིག་གི་དངོས་གཞི་ལ་སོགས་པའི་ལྔ་ཡང་ཐོབ་ཀྱི་རེད། བསམ་གཏན་དང་གཟུགས་མེད་པ་འདི་དག་ལ་འཇུག་ལྡོག་བྱས་ཀྱང་བྱང་ཆུབ་ཀྱི་རྒྱུ་ཡོངས་སུ་རྫོགས་པར་འགྱུར་བ་མཐོང་བ་དེའི་ཆེད་དུ་བསམས་ཏེ་སྨོན་ལམ་གྱི་དབང་གིས་སྐྱེ་བ་འཇིག་རྟེན་པའི་གི་བསམ་གཏན་དང་གཟུགས་མེད་པ་འདི་དག་གི་དབང་གིས་མི་སྐྱེའོ། འདི་ནི་ས་དང་པོ་རྣམས་ཀྱིས་ཐོབ་མིན་ཀྱང་། ས་འདིར་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་སྔ་མ་རྣམས་ལས་ཆེས་མཆོག་ཏུ་གྱུར་པ་ཐོབ་པས་དེའི་དབང་གིས་སྐྱེ་བ་རྙེད་པའི་དོགས་པ་ཆེ་བས་སྨྲས་སོ། ད་འདི་རྩོད་པ་དུ་མ་ཞིག་ཞུ་གི་ཡོང་གི་རེད། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པ་ཟེར་དུས་སྤྱིར་བཏང་ས་གསུམ་པའི་སྐབས་སུ་འདོད་ཆགས་དང་ཞེ་སྡང་ཨ་ནི་གཏི་མུག་ལ་སོགས་པའི་གི་ཉོན་མོངས་པ་དུག་གསུམ་སྤང་ཐུབ་ཀྱི་མ་རེད་བ། ག་རེ་ཟེར་དུས་ང་ཚོ་ཁ་སང་འདི་གོང་ལ་འདུག་ཨ་ནི་ཤོག་གྲངས་129་གི་མཐའ་དེ་ལ་ཉོན་མོངས་ཐམས་ཅད་མ་ཟད་ཀྱི་བར་དུ། ཨ་ནི་ག་ཤེས་སྒྲིབ་མ་སྤངས་པའི་ཕྱིར་ཟེར་འདུག་ཤེས་སྒྲིབ་འདག་པ་ས་གསུམ་གྱིས་སྤང་ངོ་ཟེར་ནས་བྱས་ན། ཉོན་མོངས་པའི་སྒྲིབ་པ་དེ་ག་པར་བར་དུ་སྤང་གི་རེད་ཟེར་དུས་ས་བདུན་པའི་བར་དུ་ཡིན་པ། ས་བདུན་པ། དེའི་སྒང་ལ་ཡང་དེ་ཡང་སྒོམ་སྤང་གི་ཉོན་མོངས་ལྷན་སྐྱེས་ཆེ་འབྲིང་དྲུག་ས་གཉིས་པ་ནས་བདུན་པའི་བར་གྱིས་སྤང་བས་ས་འདི་ཡི་སྤང་བྱ་ལ་དགོངས་སོ་ཟེར་འདུག་ཉོན་མོངས་པ་ཆེ་འབྲིང་དྲུག་པོ་དེ། ས་གཉིས་པ་ནས་བདུན་པ་བར་གྱི་ས་དྲུག་ལ་ཡང་། ཉོན་མོངས་ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ་དེ་ས་གཉིས་པ་ནས་བདུན་པའི་བར་གྱི་ས་ག་ཚོད་རེད། ས་དྲུག་ཡོད་རེད་བ། དྲུག་གི་སྤང་གཉེན་རྒྱ་ཆེ་ཆེ། ད། ཉོན་མོངས་ཆུང་ངུ་གི་གཉེན་པོ་དེ་ཉོན་མོངས་ཆུང་ངུ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་བ། བདེན་འཛིན། ད་བདེན་འཛིན་ལབ་བཞིན་དང་འགྲིག་གི་འདུག་བདེན་འཛིན་ཉོན་མོངས་པ་ཆུང་ངུ་དེ་ལ་ཡང་ཆུང་འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ་པོ་དེ་ས་བརྒྱད་པའི་ཐོག་མ་ཡེ་ཤེས། ས་བརྒྱད་པའི་ཐོག་མ་བར་ཆད་མེད་ལམ་དེ་གི་གཉེན་པོ་སྤྱི་བཤད་དུ་བྱས་ནས་སྤངས་པ་རེད། ཤེས་སོང་། འོ་དེ་བྱེད་དུས་ད་ག་ཚད་ཆགས་སོང་། སྒོམ་སྤང་སྐབས་དགུ་བྱས་ནས་སྒོམ་སྤང་སྐབས་དགུ་གི་ནང་ལོགས་ལ་ག་རེ་ལབ་སོང་། སྒོམ་སྤང་སྐབས་དང་པོ་དྲུག་པོ་དེ་ས་གཉིས་པ་ནས་བདུན་པའི་བར་གྱི་ཨ་ནི་ས་དྲུག་གི་ཨ་ནི་ག་རེ་སྤང་བྱ་གཉེན་པོ་སྐབས་དགུ་གི་ཐོག་ནས་བྱས་ནས་སྤངས་སོང་། དེ་གཅིག་ད་སྒོམ་སྤང་ག་རེ་ལབ་སོང་དེ། ཉོན་སྒྲིབ། ད་ཉོན་སྒྲིབ་ཡང་ལབ་གི་རེད་ལ། བདག་འཛིན་ཡང་ལབ་གི་རེད། ཉོན་མོངས་པ་ཡང་ལབ་གི་རེད། བདག་འཛིན་ཉོན་མོངས་པ་སྐབས་ཆུང་ངུའི་སྐོར་གསུམ་པོ་དེ་ས་བརྒྱད་པ་ཐོག་མ་བར་ཆད་མེད་ལམ། ཐོག་མ་བར་ཆད་མེད་ལམ་གཅིག་གིས་ཨ་ནི་བདེན་འཛིན་ཆུང་ངུའི་སྐོར་གསུམ་ཅིག་ཅར་དུ་སྤངས་པ་རེད། ང་ཚོ་གྲུབ་མཐའ་འོག་མ་རང་རྒྱུད་པ་ལུགས་བྱ་བྱེད་ཀྱི་ཡིན་ན། ཨ་ནི་ས་དང་པོ་ས་གསུམ་ནས་ས་བརྒྱད་པ་དགུ་པ་10་པ་གསུམ་པོ་དེ་ག་རེ་རེད། ཉོན་མོངས་ཆུང་ངུའི་སྐོར་གསུམ་གྱི་གཉེན་པོར་སྦྱར་ནས་བཤད་ཀྱི་རེད་བ། དེ་མ་རེད། ཅེས་ཐལ་འགྱུར་ལུགས་ལ་ད་ས་བརྒྱད་པ་ནས་ཤེས་སྒྲིབ་སྤང་ཡག་འགོ་བཙུགས་དགོས་ཡོད་རེད། དེ་ཡང་ཐུན་མོང་མ་ཡིན་པ་རེད་དོ་བ། ས་བདུན་པའི་བར་དུ་ཉོན་མོངས་ཆུང་འབྲིང་ ཆེན་པོ་སྐོར་གསུམ་དང་འབྲིང་སྐོར་གསུམ་དྲུག་དེ་སྤངས་པ་བྱས། ས་བརྒྱད་པ་ཐོག་མའི་བར་ཆད་མེད་ལམ་ཐ་མ་བར་ཆད་མེད་ལམ་གཉིས་བཞག་ནས་ཐོག་མ་བར་ཆད་མེད་ལམ་དེ་གིས་བདེན་འཛིན་ཆུང་ངུའི་སྐོར་གསུམ་གྱི་གཉིས་པོ་བྱས་ནས་སྤངས་པ་བྱས། ད་ས་བརྒྱད་པ་ཐ་མ་བར་ཆད་མེད་ལམ་དེ་གིས་ད་ཤེས་སྒྲིབ་དེ་ལ་སྐོར་དགུ་ཤེས་ཀྱི་རེད་དེ། ཤེས་སྒྲིབ་སྐོར་དགུ་ཤེས་ནས་ཆེན་པོ་སྐོར་གསུམ་པོ་དེ་ཡང་ས་བརྒྱད་པ་ཐ་མ་བར་ཆད་མེད་ལམ་དངོས་གཞི་གཉིས་པོ་ཅིག་ཅར་དུ་བྱས་པ་རེད། ཤེས་སོང་། ད་ཤེས་སྒྲིབ་འབྲིང་སྐོར་གསུམ་དེ་ས་དགུ་པ་གིས་བཅད། ཆུང་ངུ་དེ་ལ་ཡང་ཕྲ་རགས་གཉིས་ཕྱེ་ནས་ཨ་ནི་ཕྲ་མོ་དེ་ཐོག་མའི་མཇུག་མཐའ་བར་ཆད་ཐ་མ་བར་ཆད་མེད་ཐོག་མ་ས་བཅུ་པ་ཐོག་མའི་བར་ཆད་མེད་ལམ་དེ་གིས་རགས་པ་དེ་བཅད། ས་བཅུ་ཐ་མ་བར་ཆད་མེད་ལམ་དེ་གིས་ཆུང་ངུའི་སྐོར་གསུམ་གྱི་ནང་ལ་ཕྲ་མོ་དེ་མཇུག་མཐའ་བར་ཆད་མེད་ལམ་སྤངས་པ་རེད་བ། འོ་དེ་ཤེས་དགོས་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ད་ལྟ་ང་ཚོ་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་རོ་ཟེར་དུས། བྱས་ཙང་ས་གསུམ་པའི་སྐབས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཡོངས་སུ་རྫོགས་པ་ཟད་འགྲོ་གི་རེད་པས་ཟེར་ན། དེ་ཟད་གི་མ་རེད། ད་ད་གིན་ཕ་གི་ལབ་པ་ནང་བཞིན་བྱས་ན་ག་རེ་ལབ་སོང་། དེ་ཡང་སྒོམ་སྤང་གི་ཉོན་མོངས་ཆེ་འབྲིང་དྲུག་ལ་གཉིས་པ་ནས་བདུན་པའི་བར་གྱིས་སྤང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ་གསུངས་འདུག་ས་གསུམ་པའི་ངོས་སྐལ་གྱི་སྤང་བྱར་གྱུར་པའི་འདོད་ཆགས་ཞེ་སྡང་གཏི་མུག་ཡོངས་སུ་ཟད་པ་རེད་མ་གཏོགས། སྤྱིར་བཏང་ས་གསུམ་པའི་སྐབས་དུ་ལ་འདོད་ཆགས་སྤངས་པ་རེད་པས། ཞེ་སྡང་སྤངས་པ་རེད་པས། གཏི་མུག་བདེན་འཛིན་སྤངས་པ་རེད་པས་ཟེར་ན་དེ་སྤང་གི་མ་རེད། མ་སྤངས་ཏེ། འོ་དེ་ད་གིན་ལབ་པ་ནང་བཞིན་སྒོམ་སྤང་ཉོན་མོངས་ནི་ག་སོ། སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེ་འབྲིང་དྲུག་དེ་ལ་གཉིས་པ་ནས་བདུན་པའི་བར་གྱི་སྤང་ཡུལ་གྱི་སྤང་བྱ་ལ་སྦྱར་ནས་བཤད་པ་གང་ཞེ་ན། དེ་ཡིན་ཏེ། འདོད་ཆགས་ཞེ་སྡང་གཉིས་པོ་དེ་ག་རེ་ཆགས་སོང་། ས་དྲུག་པ། ས་གསུམ་པ་གིས་སྤང་ཐུབ་ཀྱི་མི་འདུག་བ། དེ་ལབ་དགོས་རེད་དེ། ད་འདི་མ་གཞི་ཤོག་གུ་དོགས་གཅོད་བྱེད་རྒྱུ་བྱེད། འདི་ཚིག་ནས་འབྲི་ཚར་སོང་བ། ད་གསུམ་པ་ག་རེ་རེད། ས་བཅད་གསུམ་པ། ཕར་ཕྱིན་དང་པོ་གསུམ་གྱི་ཁྱད་པར་བཤད་པ་རེད་པས། ཕར་ཕྱིན་དང་པོ་གསུམ་གྱི་ཁྱད་པར་གྱི་ཆོས་བཤད་པ། རྩ་བ་བྱས་ན་ག་རེ་རེད། སྦྱིན་སོགས་ཆོས་རྣམས་འདི་དག་ཕལ་མོ་ཆེ། བདེ་བར་གཤེགས་པས་སྦྱིན་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱ་ཚོགས་ཀྱང་འདི་དག་ཉིད། སངས་རྒྱས་རྫོགས་བྱེད་བདག་ཉིད་སྐུ་ཡི་རྒྱུ། འདི་རྩ་བ་ཤོ་ལོ་ཀ་གཅིག་པུ་དེ་གི་དོན་དག་མ་བཤད་ཡོང་དུས་དོན་ཚན་གསུམ་ལ་གོ་དགོས་རེད། དགོངས་པ་རིག་གསལ་ནས་ཡོད་པ་ནང་བཞིན་བྱས་ནས་དོན་ཚན་གསུམ་ག་རེ་རེད་ཟེར་ན། ད་ནི་ཕར་ཕྱིན་དང་པོ་གསུམ་གྱི་རྟེན་གྱི་ཁྱད་པར། རྟེན་གྱི་ཁྱད་པར། ཕར་ཕྱིན་དང་པོ་གསུམ། སྦྱིན་པ། ཚུལ་ཁྲིམས། ད་ལྟ་ང་བཟོད་པ་ལས་དེ་ཡོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་རྟེན་གྱི་ཁྱད་པར། རྟེན་རབ་བྱུང་དང་ཁྱིམ་པ་གཉིས་ནང་ལོགས་ལ་ག་རེ་ལ་བསྔགས་པ་རེད་ཟེར་ན། ཁྱིམ་པ་ལ་བསྔགས་པ་རེད། རྩ་བ་བྱས་ནས་ཚིག་རྐང་དང་པོ་གཉིས་དེ་ཡོང་གི་འདུག་བ། སྦྱིན་སོགས་ཆོས་རྣམས་འདི་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་ཟེར་དེ་གི་རྟེན་གྱི་ཁྱད་པར། རྟེན་སུ་ལ་བསྔགས་པ་རེད་ཟེར་ན། སྤྱིར་བཏང་རབ་བྱུང་ལ་སྦྱིན་པ་ཚུལ་ཁྲིམས་བཟོད་པའི་གི་ཉམས་ལེན་ཡོད་རེད། ཁྱིམ་པ་ལ་ཡོད་རེད། དེ་ཡིན་ནའི་རྟེན་རབ་བྱུང་དང་ཁྱིམ་པ་གཉིས་ཀྱི་ནང་ལོགས་ལ་ཡང་ཁྱིམ་པ་ལ་ཆོས་གསུམ་པོ་དེ་བསྔགས་པ་རེད། བསྔགས་པ་ཡིན་ཏེ། འབྲུ་ཀ་ལ་ལ་ལྟོས་ནས་ཁོ་ཁྱིམ་པའི་དོན་ལ་འབྲུ་ལྷག་ཡོད་ཟེར་བ་རེད། དེ་བྱས། ད་གཉིས་པ་ག་རེ་ཡིན་པ། ཚོགས་ཀྱི་རང་བཞིན། ཚོགས་ཀྱི་རང་བཞིན་ཟེར་རྩ་བ་ཚིག་རྐང་གཅིག་ཡོང་གི་འདུག་བ། བསོད་ནམས་ཞེས་བྱ་ཚོགས་ཀྱང་འདི་དག་ཉིད་ཟེར་དུས། སྦྱིན་པ་དང་ཚུལ་ཁྲིམས་དང་ཨ་ནི་ག་རེ་ཡིན་པ། བཟོད་པ་གསུམ་པོ་དེ་ཚོགས་གཉིས་ཀྱི་ནང་ལ་ག་རེ་རེད་ཟེར་ན་བསོད་ནམས་ཀྱི་ཚོགས་རེད། ཚོགས་ཀྱི་རང་བཞིན་ག་རེ་རེད་ཟེར་ན། སྦྱིན་པ་དང་ཚུལ་ཁྲིམས་བཟོད་པ་དེ་ལ་བསོད་ནམས་ཀྱི་ཚོགས་ཀྱི་རང་བཞིན་རེད། བསོད་ནམས་ཞེས་བྱ་ཚོགས་ཀྱང་དེ་དག་ཉིད། ད་དོན་ཚན་གསུམ་པ་ག་རེ་ཡིན་པ། འབྲས་བུ་གང་གིས་འགྲུབ་པའི་རྣམ་གཞག་གསལ་བར་སྟོན་པ་ནི་ཟེར་འདུག་ད་འབྲས་བུ་གང་འགྲུབ་པ་རེད་ཟེར་ན། ད་ཚིག་རྐང་བཞི་པ་དེ། སངས་རྒྱས་རྫོགས་བྱེད་བདག་ཉིད་སྐུ་ཡི་རྒྱུ། བྱས་ན། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་ཡིན་སྟངས་ག་རེ་རེད་ཟེར་ན། འབྲས་བུ། ང་ཚོ་ཡ་གི་གསང་གཟུགས་ཁ་ཐུག་ལ་ཡོད་པ། འབྲས་བུ་མཐར་ཐུག་དེ་ལ་ཡ་གཟུགས་སྐུ་ལག་རྗེས་འཇོག་བྱེད་ཀྱི་ཚོགས་ཡིན་པའི་ཕྱིར། རེད་སོང་ང་། གཟུགས་སྐུ་ལག་རྗེས་འཇོག་བྱེད་ཀྱི་ཚོགས་རེད། བྱས་ཙང་འབྲས་བུ་ག་རེ་ལག་རྗེས་འཇོག་གི་རེད་ཟེར་ན། གཟུགས་སྐུ་ལག་རྗེས་འཇོག་གི་རེད། བྱས་ཙང་དེ་ཡིན་སོང་ཙང་ག་རེ་ཆགས་སོང་། འབྲས་བུ་གང་གིས་འགྲུབ་པའི་ཁྱད་པར། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་བསྒོམས་པ་ཡིན་ན། འབྲས་བུ་ག་རེ་འགྲུབ་ཀྱི་རེད་ཟེར་ན། གཟུགས་སྐུ་འགྲུབ་ཀྱི་རེད། ཚོགས་གཉིས་ནང་ན་ག་རེ་རེད་ཟེར་ན་བསོད་ནམས་ཀྱི་ཚོགས་རེད། རྟེན་རབ་བྱུང་དང་ཁྱིམ་པ་གཉིས་ཀྱི་ནང་ལ་བྱས་ན་འབྲུ་ཀ་ལ་བྱས་ན་སུ་ལ་འབྲུ་ལྷག་པ་རེད་ཟེར་ན། ཁྱིམ་པ་ལ་འབྲུ་ལྷག་པ་ཡིན་སོང་ཙང་ཁྱིམ་པ་ལ་བསྔགས་པ་མཛད་པ་རེད། རེད་སོང་ང་། འདི་ག་དུས་ལ་རྒྱལ་བ་དགེ་འདུན་གྲུབ་ཀྱིས་རྒྱུ་འབྲས་གསལ་བའི་མེ་ལོང་ནང་ལོགས་ལ་ཡ་རྟགས་བཀོད་ཡོང་དུས་ག་ལ་ཡ། སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་གསུམ་ཆོས་ཅན་ཟེར་ཡོད་རེད། བསོད་ནམས་ཀྱི་ཚོགས་ཡིན་ཏེ། སངས་རྒྱས་གཟུགས་ཀྱི་བདག་ཉིད་ཀྱི་ཨ་ནི་ག་རེ། ཉེར་ལེན་གྱི་རྒྱུ་ཡིན་པའི་ལ་ཡང་ཆོས་དྲན་སོང་། ཉེར་ལེན་གྱི་རྒྱུ། རྒྱུ་འབྲས་གསལ་བའི་མེ་ལོང་ནང་བྱས་ན། བྱས་ན་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་ཚོ་གཟུགས་སྐུ་གི་ཉེར་ལེན་འགྲོ་གི་མ་རེད། དོགས་གཅོད་བྱེད་ཀྱི་རེད། ཡ། ད་འདི་ག་དུས་ལ་ང་ཚོ་སྤྱིར་བཏང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་ཁྱད་པར་ཤེས་དགོས་ནས་དགོངས་པ་རེད་ཟེར། འདི་ག་དུས་ཡ་དབུ་མ་རིགས་ཤེས་ཕྲེང་བ་མར་ལུང་གིས་དྲངས་ནས་ཀློག་བྱ་ཞུ། མཐོང་སོང་། རིན་ཆེན་ཕྲེང་བ་ལས། དེ་ནི་སྦྱིན་དང་ཚུལ་ཁྲིམས་དང་། བཟོད་པའི་ཆོས་ནི་ཁྱད་པར་དུ། ཕྱིན་པ་ལ་བཤད་སྙིང་རྗེ་ཡི། སྙིང་པོ་ཅན་ཏེ། ཨ་ནི་ག་བསྟེན་དགོས་མཛོད་ཅེས་གསུངས། བྱང་སེམས་ཁྱིམ་པ་ལ་ཆོས་གསུམ་སྒྲུབ་སླ་ཡི། སྒྲུབ་སླ་ཡི་སྦྱིན་པ་ནི། ཆོས་དང་མི་འཇིགས་པའི་གི་ཟང་ཟིང་དང་མི་འཇིགས་པའི་གི་སྦྱིན་པ་དེ་རེད། སྦྱིན་པ་དེ་ལ་ཆོས་ཀྱི་སྦྱིན་པ་མི་འཇིགས་པའི་ཟང་ཟིང་གི་སྦྱིན་པ་ཡོད་རེད་བ། ཟང་ཟིང་གི་སྦྱིན་པ་ད་ང་ཚོ་ཅིག་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྒྲུབ་ཡ་དེ་རེད་བ། མི་འཇིགས་པའི་སྦྱིན་པ་དེ་གཞན་གྱི་སྲོག་སྐྱོབ་ཡ་དེ་རེད་བ། རེད་བ། ང་ཚོ་དུད་འགྲོ་གི་སྲོག་སྐྱོབ་པ་ཡིན་ན་ཁོ་མ་བསད་པ་བྱས་ནས་ཁོ་སྐྱོབ་པ་ཡིན་ན་མི་འཇིགས་པའི་སྦྱིན་པ་བྱས་པ་རེད་བ། འོ་ད་དེ་བྱས་ནས་མི་འཇིགས་པའི་སྦྱིན་པ་ཆགས་ཀྱི་ཡོད་རེད་བ། དེ་ནས་ག་རེ་རེད། ཆོས་ཀྱི་སྦྱིན་པ་ད་ང་ཚོ་ཆོས་བཤད་ཡ་དེ་ཚང་མ་ཆོས་ཀྱི་སྦྱིན་པ་ཆགས་ཀྱི་ཡོད་རེད། འོ་ད་འདུག་སེ་བྱས་ནས། བྱས་ཙང་དེ་ཡང་ང་ཚོ་མཛོད་ནང་ལ་ཡོད་པ་ན་ཆོས་སྦྱིན་ཉོན་མོངས་ཅན་མེད་པས། འདོད་སོགས་ཡང་དག་ཇི་བཞིན་སྟོན། བྱས་ན་ཉོན་མོངས་པའི་གཞན་དབང་ཟེར་ན་མི་འདུག་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་ཞིག་དགོས་ཀྱི་ཡོད་རེད་ད། དེ་མ་སོང་མ་བྱས་ན་ག་རེ་ཟེར་སྦྱིན་པ་མཚན་ཉིད་པ་དེ་ཆགས་ཀྱི་ཡོད་མ་རེད། ཚུལ་ཁྲིམས་ནི་ཁྱིམ་པའི་ཕྱོགས་གཅིག་དང་། བཟོད་པ་ནི་ཆོས་ལ་ངེས་སེམས་གཙོ་ཆེའོ། བྱས་ན་བཟོད་པ་ཟེར་དུས་ད་གིན་ང་ཚོ་བཟོད་པ་དེ་ལ། བཟོད་པ་དེ་ལ་གསུམ་བཞག་ཡིན་པ། སྡུག་བསྔལ་བདག་མེད་ཀྱི་བཟོད་པ། ཨ་ནི་ག་རེ་ཆོས་ལ་ངེས་སེམས་ཀྱི་བཟོད་པ། ཨ་ནི་གཅིག་ག་རེ་ཡིན་པ། གནོད་བྱེད་ལ་ཅི་མི་སྙམ་པའི་གི་བཟོད་པ་གསུམ་དེ་གའི་འགྲོ་ཚར་ཡིན་པ། བྱས་ན་བཟོད་པ་ནི་ཆོས་ལ་ངེས་སེམས་གཙོ་ཆེའོ། བྱང་སེམས་རབ་བྱུང་རྣམས་ལ་ནི་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་སྒྲུབ་སླ་སྟེ། ཞེས་ཕར་ཕྱིན་དྲུག་གི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་འདི་ལ་ཕར་ཕྱིན་དྲུག་གི་ནང་ལ་ག་རེ་སྒྲུབ་སླ་ག་རེ་ཟེར་ན་བརྩོན་འགྲུས། ཨ་ནི་བསམ་གཏན། ཤེས་རབ་སྒྲུབ་སླ་སྟེ། དེ་གཉིས་ལ་ལྷག་མ་གཞན་མེད་པ་ནི་མ་རེད། འོ་ད་འདུག་སེ། ད་འདི་རེད། ཕར་ཕྱིན་དྲུག་དེ་ཚོགས་གཉིས་ལ་ཕར་བགོ་བཤའ་རྒྱག་ཡོང་དུས་ག་རེ་རེད་ཟེར་ན། ཡེ་ཤེས་ཀྱི་ཚོགས་ནི་བསམ་གཏན་དང་ཤེས་རབ་ཡིན་ལ། ཡེ་ཤེས་ཀྱི་བསམ་གཏན་ཤེས་རབ་ཡེ་ཤེས་ཀྱི་ཚོགས་ཡིན་ཏེ། དེ་ཆོས་སྐུ་ལ་འཇུག་བྱེད་ཡིན་པས་ཟེར་བ། དེ་ཉིད་གཙོ་བོ་ཆོས་སྐུ་རྒྱུ་དང་བསགས་འདུག་ཆོས་སྐུ་ལ་འཇུག་བྱེད་ཡིན་པའི་ཕྱིར། ད་ད་གིན་ང་ཚོས་སྒང་འགྲོ་ཚར་སོང་ང་། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་ཡིན་ཏེ། དེ་ཡང་ཡིག་རིགས་དང་པོ་ནང་ལ་འདུ་བ་འདི། ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཞེས་བྱ་བའི་ཚོགས་གཉིས་གསུམ་པོ་དེ་དག་ཉིད་དོ། ཡིན་ཏེ། ཚོགས་དེ་ནི་སངས་རྒྱས་ཀྱི་གཟུགས་ཀྱི་བདག་ཉིད་ཀྱི་སྐུ་ཡི་རྒྱུ་ཡི་གཙོ་བོའི་དབང་དུ་བྱས་པ་བསགས་འདུག་དེ་ནི་ད་ལྟ་ང་ཚོ་འཇུག་འགྲེལ་གསལ་བའི་མེ་ལོང་ནང་ལ་བྱས་ནས་སངས་རྒྱས་ཀྱི་གཟུགས་སྐུ་ཡི་ཉེར་ལེན་ཡིན་པའི་ཕྱིར་རོ་བརྟག་དགོས་ཡོད་རེད། ད་ཕར་ཕྱིན་དྲུག་ནང་ལ་ཡང་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་ག་རེ་ཆགས་སོང་། བསོད་ནམས་ཀྱི་ཚོགས། བསམ་གཏན་ཤེས་རབ་གཉིས་པོ་དེ་ཡེ་ཤེས་ཀྱི་ཚོགས། བརྩོན་འགྲུས་དེ་ག་རེ་ཆགས་སོང་། གཉིས་ཀ་གི་རྒྱུའོ། འདི་རེད། འདིའི་འོག་ལ་ང་ཚོ་སེམས་བསྐྱེད་བཞི་པ་ནང་ལ་འདུག་བ། བསོད་ནམས་ཡོན་ཏན་མ་ལུས་བརྩོན་འགྲུས་རྒྱུར་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ། འདིར་ལྟ། ཡོན་ཏན་མ་ལུས་པ་ཐམས་ཅད་དེ་བརྩོན་འགྲུས་ཀྱི་རྗེས་སུ་འགྲོ་བ་རེད། བརྩོན་འགྲུས་དེ་བསོད་ནམས་དང་བློ་གྲོས་དེ་ཡེ་ཤེས་རེད་བ། བློ་གྲོས་དེ་ཤེས་རབ་རེད་བ། བྱས་ཙང་ག་རེ་ཟེར་དགོས་རེད། བྱས་ཙང་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་དེ་བསོད་ནམས་ཀྱི་ཚོགས་ན་ཨ་ནི་ག་རེ་ཟེར་སོང་། ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་བཞག་དགོས་རེད། བྱས་ཙང་ང་ཚོ་དབུ་མ་འཇུག་པ་ནང་ལ་དཔལ་ལྡན་ཟླ་བའི་དབུ་མ་འཇུག་པར་བསམ་སྟངས་བྱས་པ་ཡིན་ན། ཕར་ཕྱིན་དྲུག་གི་ནང་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས། བསམ་གཏན་ཤེས་རབ་གཉིས་པོ་དེ་ཨ་ནི་ག་རེ་ཡིན་པ། ཡེ་ཤེས་ཀྱི་ཚོགས། ཨ་ནི་བརྩོན་འགྲུས་དེ་ཨ་ནི་བསོད་ནམས་དང་ཡེ་ཤེས་གཉིས་ཀ་གི་ཚོགས། འོ་དེ་ཁྱད་པར་འབྱེད་ཡིན་སྐོར་རེད། ར་འཕྲོད་སོང་། འོ་འདུག་སེ། ད་ཡིན་ན་ང་ཚོ་བསམ་གཟུགས་ཁ་ཐོག་ལ་མདོ་སྡེ་རྒྱན་གྱི་ནང་ལོགས་ལ་བྱས་ན་སྔ་ཕྱིར་ཡང་ནི་ཡེ་ཤེས་ཚོགས་ལབ་པ་རེད་བ། ད་བསམ་གཟུགས་ཁ་ཐོག་ལྟ་དགོས་རེད་དོ། བསམ་གཟུགས་སྔ་ཕྱིར་ཡང་ནི་ཡེ་ཤེས་ཚོགས་ཟེར་ནས་བསམ་གཟུགས་མཐའ་དཔྱོད་འདུན་སྲིད་ཡིག་རིགས་དང་པོ་ནང་ལ་མར་བཀོད་ཡོད་དྲན་སོང་། འོ་འདུག་སེ། ད་ཕ་གི་དེ་གི་དང་པོ་གི་མར་རྒྱབ་ཚིག་དེ་ནས་མར་སླེབས་ཡོང་དུས། ད་དཔེ་ཅན་གྱིས་བྱས་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ག་རེ་ལབ་རེད། འགལ་བ་ཡིན་སྲིད་པ་རེད་བ། ཡིན་ཏེ། གཟུགས་སྐུ་ལག་རྗེས་འཇུག་བྱེད་དང་སྤྲུལ་སྐུ་ལག་རྗེས་འཇུག་བྱེད་གཉིས་པོ་དེ་འགལ་བ་ཡིན་སྲིད་ཡོད་བ། དེ་ནས་དཔེ་ཅན་གྱི་བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་འགལ་བ་ཡིན་སྲིད་ཡོད་རེད། ད་དེ་ལ་མདོ་སྡེ་རྒྱན་གྱི་ནང་ལ་བྱས་ན་སྔ་ཕྱིར་ཡང་ནི་ཡེ་ཤེས་ཚོགས་ཟེར་དུས་སྒང་ལ་ཡང་དང་པོ་ལྔ་དེ་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ། ཨ་ནི་བསམ་གཏན། ཨ་ནི་མ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་དེ་བསོད་ནམས་ཀྱི་ཚོགས་ཡིན་པ་མ་ཟད་ཡེ་ཤེས་ཀྱི་ཚོགས་ཡང་ཡིན་ལབ་པ་རེད། ད་དེ་ན་ང་ཚོ་དབུ་མ་འཇུག་པ་ནས་བྱེད་ཀྱི་ཡིན་ན་ག་རེ་ལབ་སོང་། སྦྱིན་སོགས་ཆོས་གསུམ་དེ་དག་ཕུང་པོ་གཅིག་བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱའི་ཚོགས་ཀྱི་ཚོགས་ཀྱང་དེ་དག་ཉིད། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་ཟེར་ཏེ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་རེད། དེ་རྗེས་ད་དེ་ན་ཡེ་ཤེས་དང་བསམ་གཏན་གཉིས་པོ་དེ་ན་ང་ཚོ་སླེབས་རྒྱུ་རེད་བ། ཤེས་རབ་དང་ཡེ་ཤེས་ཀྱི་བསམ་གཏན་གཉིས་པོ་དེ་ཡེ་ཤེས་ཀྱི་ཚོགས་རེད། ད་སེམས་བསྐྱེད་བཞི་པ་ནང་ལ་ཡང་ཡོན་ཏན་མ་ལུས་བརྩོན་འགྲུས་རྒྱུར་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ་ཟེར་དུས་སྒང་ལ་ཡང་བརྩོན་འགྲུས་ཕར་ཕྱིན་ཉམས་ལེན་དེ་བརྩོན་འགྲུས་དེ་ག་ལ་སོང་ བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་གསུངས་ཡོང་གི་འདུག་བ། འོ་ད་འདུག་སེ་ནས་ཕར་དོགས་གཅོད་བྱེད་ཀྱི་ཡོད་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཁྱད་པར་ག་རེ། ཕར་ཕྱིན་དྲུག་གི་ནང་དུ་དེ་ནི་ག་རེ་ཁྱད་པར་ཤེས་ཀྱི་རེད། འདུག་སེ་ད་གསུངས་ཡག་འདུག་འོ་ད་འདུག་སེ་ཡ། ད་ག་བ་ལས་ཟེར་ང་ཚོ་བཞི་པ། ས་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་བྱེད། རྒྱལ་བའི་སྲས་མོ་ཉི་མ་ལ་ནི་འོད་བྱེད་འདི། རབ་ཏུ་མོས་དང་དང་པོ་ཡང་དག་སྲིད་ཤེས་ནས། འགྲོ་བའི་མོས་པ་རྣམ་པར་འཇོམས་པར་མངོན་པར་འདོད། ད་ག་ཡིན་ཟེར་བས་ཨ་རེད། འོ་ད་ས་འདི་ཤིན་ཏུ་རྣོ་བར་གྱུར་ཀྱང་འཁྲུག་མི་འགྱུར། ད་དེ་དགོས་པ་རེད་ཟེར་ཁོ་རང་མ་ཀློག་ཞིག་འགྲིག་གི་འདུག་ཚིག་རྐང་དང་པོ་གསུམ་གྱི་ཚིག་འགྲེལ་རྒྱག་ཡོད་ནི། ས་འོད་བྱེད་པ་ཞེས་བྱ་བའི་རྒྱལ་བའི་སྲས་པོ་ཉི་མ་ལ་གནས་པ་འདི་ནི། ད་ས་གསུམ་པ་འདི་ནི་གསུང་གི་རེད་བ། རང་གི་རྒྱུད་དུ་གཏོགས་པའི་མི་ཕྱེད་པའི་མོས་པ། དོན་དམ་པའི་ས་འདི་འབྱུང་བའི་གེགས་སུ་གྱུར་པ་རྣམས། ཨ་ནི་གར་ས་དེ་དང་ས་དེ་དང་པོ་སྐྱེ་བཞིན་པའི་སྐབས་སུ་ཡང་དག་པར་གསལ་བར་བྱས་ནས། རྣམ་པ་དེ་ལྟ་བུའི་གཞན་ལ་ཉེ་བར་བསྟན་པ་ལས་འགྲོ་བ་རྣམས་ཀྱིས་ས་གསུམ་པའི་གེགས་བྱེད་པའི་མོས་པ་རྣམ་པར་འཇོམས་པ་མངོན་པར་འདོད་དོ། དེ་ནས་ག་རེ། ས་ནི་ཤིན་ཏུ་རྣོ་བར་གྱུར་ཀྱང་འཁྲུག་མི་འགྱུར་ཟེར་ཏེ། བྱང་སེམས་དེ་ནི་ས་གསུམ་པ་བ་འདིར་ཉེས་པ། ཉེས་པའི་གི་མོས་པ་འཇོམས་པར་བྱེད་པ་ལ་སྐྱོང་བས། ཉི་མ་ལྟར་ཤིན་ཏུ་རྣོ་བར་གྱུར་ཀྱང་། དཔྱོད་ལྡན་གྱི་སྐྱེ་བོ་ལ་ཁྲོ་བར་མི་འགྱུར་ཏེ། ད་བཟོད་པ་པ་ཉམས་ལེན་ཆེས་ལྷག་པར་ཐོབ་འོང་ན་ཁོ། བཟོད་པ་ལ་ཆེས་ལྷག་པར་གོམས་པའི་ཕྱིར་རོ། སྙིང་རྗེ་ཡིས་རྒྱུད་གནོད་པར་བྱེད་པའི་ཕྱིར་རོ། དེ་ཅི་ཡང་། ད་དབུ་མ་ལ་འཇུག་པ་སེམས་བསྐྱེད་པ་གསུམ་པ། ཨ་ནི་ག་རེ་འཇུག་པ་རང་འགྲེལ་རེད་པས། དབུ་མ་ལ་འཇུག་པ་སེམས་བསྐྱེད་པ་གསུམ་པའོ། དགོངས་པ་རབ་གསལ་དབུ་མ་ལ་འཇུག་པ་རྒྱ་ཆེར་བཤད་པ་དགོངས་པ་རབ་ཏུ་གསལ་བ་དོན་དམ་པ་སེམས་བསྐྱེད་པའི་གསུམ་པའི་རྣམ་པར་བཤད་པའོ་ཟེར་ཡ།